ཟེར་གྱི་དེ་གི་ངེད་ཚོ་རྩྭ་སྐྱེས་དེ་ཟེར་གྱི་དེ་གི་རྩྭ་ཁྲིད་ཀྱི་རེད། གྲྭ་བ་ཟེར་འདྲེ་གྲྭ་བ། འདི་ནི་ཁ་བ་བབས་ཏེ་ཁ་ཕུག་གི་རེད་ཨ་ར། ཨོ་འདི་རིགས་རྒྱག་དགོས་འདྲི་གོ། ཨོ་ད་སོ་ལོ་ཆུང་ཞིག་གི་གོ་ནི་མ་རེད་ཨ། ཨོ་ཡ། འདི་ནི་ངི་ཅིག་གི་འདི་རེད། འདི་ཏིག་ཙག་བཞག་སྟེ་ཟེར་གྱི་དེ་ཡོད་རེད་ཨ། འདི་རྗེས་ཀྱི་རེད་གོ། འདི་ཆག་དེ་དུ་ཡོད་རེད་གོ། དེ་ཧོབ་ར་རེད། ཧོབ་ར། ཧོབ་ར་ཧུ་ཀྱི་ཧོབ་ར་རེད། ཨོ་ལགས་སོ། བཞག་ཀྱི་ནི་ལྕང་མ་རེད། ཧོབ་ར་ཆུ་ཀྱི་ལྕང་མ་བཞག་ཀྱི་དེ་ལོ་ཡོང་ལོ་ད་འཁོར་གྱི་རྟེན་འབྲེལ་རེད་ཟེར། ལྕང་མ་ཧོབ་ར་བཞག་ན་དེ་ལོ་ཡོང་ལོ་ད་འཁོར་གྱི་རྟེན་འབྲེལ་རེད་ཟེར་ཨ་ཡག་ནི་རེད། ཨོ་རེད། ཨོ་ལགས་སོ། དེ་ནི་ཀ་ར་བཞག་ཀྱི་རེད། ཨོ་རེད། ཀ་ར་ལྕགས་རི་ནི་ཐོང་ཤོག་གི་བཞག་ཀྱི་རེད། ཐོང་ཤོག་རེ་གི་ཀ་ར་རེ་བཞག་ན་ཟེར་གྱི་དེ་ཞིབ་ཞོར་ཤོག་ཅིག་གི་རྟེན་འབྲེལ་རེད། ཨོ་ལ། དེ་ནི་ལྕགས་རི་རེད། ལྕགས་རི་ནི་ལྷ་ཤིང་ཤི་ཁ་བཞག་ནི་རེད། ལྷ་ཤིང་ཤི་ཁ་བཞག་ན་ཟེར་གྱི་དེ་བོད་ཁ་བ་ཅན་ན་ཟེར་གྱི་དེ་དེ་ནི་ལྷ་ཡོང་སྐོར་གྱི་རྟེན་འབྲེལ་རེད། ཡ་ལགས་སོ་ལགས་སོ་ལགས་སོ།